ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ང་གངས་དཀར་མེ་ཏོག་ཡིན། ད་ལྟའི་ཆ་ལ་ཕྱི་ལོ་གསར་པ་2025སླེབས་ལ་ཉེ་བ་དང་སྟབས་བསྟུན་བྱས་རྣམ་པ་ཚོ་ལ་གཏམ་བཟང་ཞིག་ཞུ་ཡས་ཡོད། གཏམ་བཟང་འདི་ག་རེ་རེད་ཞུ་བ་ཡིན་ན། གུས་མོས་ཀྱིས་2025གི་ལོ་ཐོ་ནང་པའི་བུད་མེད་རླབས་ཆེན་ཞེས་པ་དེ་ལེགས་གྲུབ་བྱུང་བྱས། ད་ལྟ་དངོས་སུ་ལག་པ་ལ་འབྱོར་སོང་། ཨ་ནི་རྣམ་པ་ཚོ་ད་མང་པོ་ཅིག་གིས་མཁྱེན་གྱི་ཡོད་ཀྱི་རེད། ད་ལྟ་ནང་པའི་བུད་མེད་རླབས་ཆེན་ཞེས་པའི་ལས་གཞི་ཆུང་ཆུང་དེ་ཉིད་ཀྱིས་2024ལ་ཡང་འགོ་བཙུགས་བྱས་དེ་འདྲས་ཀྱི་ལོ་ཐོ་འདོན་ཡག་འགོ་བཙུགས་པ་རེད། ཨ་ནི་དམིགས་བསལ་གྱི་ད་ནང་བསྟན་གྱི་ལོ་རྒྱུས་ཁྲོད་དུ་ཨ་ནི་ཆོས་ལུགས་གཞན་དང་མི་འདྲ་བར་བུད་མེད་ཀྱི་ལུས་རྟེན་ལ་ཡང་ཅིག་རྟོགས་པ་ཐོབ་བསྡད་པའི་མཁའ་འགྲོ་མ་དང་རྣལ་འབྱོར་མ་བླ་མ་སྤྲུལ་པའི་སྐུ་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་མང་པོ་བྱོན་ཡོད་རེད་བ། ད་ཁོང་རྣམ་པའི་གི་དམིགས་བསལ་གྱི་སྐུ་ཚེའི་མཛད་རྣམ་གྱི་རྣམ་ཐར་ལོ་རྒྱུས་ལ་ཡང་རྗེས་དྲན་ཞུ་ཡ་གི་ཆེད་དུ་ཨ་ནི་ལོ་ཐོ་འདི་འདྲ་ཅིག་བཏོན་ན་ཡག་པོ་མེད་འགྲོ་བསམ་གྱི་ང་རང་བསམ་བློ་འདི་འདྲ་ཅིག་འཁོར་སོང་། དམིགས་བསལ་གྱི་ད་སྒྱུ་རྩལ་གྱི་ལམ་ནས་ཁོང་རྣམ་པའི་གི་རི་མོ་བྲིས་བྱས། ཨ་ནི་འདི་གི་བརྒྱུད་ནས་ཁོང་རྣམ་པའི་གི་སྐུ་ཚེ་མཛད་རྣམ་ལ་རྗེས་དྲན་ཞུ་བ་དང་། ཨ་ནི་ཁོང་རྣམ་པའི་གི་ལོ་རྒྱུས་ཀྱི་ཡིག་ཆ་ག་རེ་རག་གི་ཡོད་པ་དེ་སོ་སོ་གིས་གང་ཐུབ་ཐུབ་ཅིག་འཚོལ་བྱས། ཨ་ནི་དེ་གཏམ་བཤད་ཐུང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 ་བཟོས། ཨ་ནི་དེ་སྤྱི་ཚོགས་དྲ་ལམ་ཡུ་ཊུབ་བརྒྱུད་ནས་ངེད་ཀྱིས་འདུག་སེ་བཀྲམ་ཡས་ཀྱི་བསམ་བློ་འཁོར་བྱས། ཨ་ནི་ལོ་ཐོ་དེ་འདྲ་བཟོ་ཡག་འགོ་བཙུགས་པ་ཅིག་ཆགས་བསྡད་ཡོད་རེད། ན་ནིང་ལོ་ཡིན་པ་ཡིན་ན་ད། ད་ལྟ་ནང་བཞིན་བྱས་བྱས་ངེད་ཀྱིས་ད་སྐྱེས་ཆེན་མ་དེ་འདྲ་གི་རི་མོ་12བྲིས་ཡོད་རེད་བ། དེ་ཚོའི་ནང་ལོགས་ནས་ངེད་ཀྱིས་ཨ་ཆོས་ཀྱི་སྒྲོལ་མ་གི་སྐུ་ཚེའི་མཛད་རྣམ་རྣམ་ཐར་གྱི་བརྙན་ཐུང་འདི་གྲུབ་ཟིན་པ་བྱས། ད་དེ་ནས་བྱས་ནས་རེད་བ། མཚམས་དེ་ནས་བཏུས་བྱས། ཨ་ནི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དང་མ་གཅིག་ལབ་སྒྲོན་དང་དེ་འདྲ་གི་ཁ་ཤས་ཅིག་ད་རུང་ཁ་ཤས་ཅིག་ལྷག་བསྡད་ཡོད་རེད་བ། འདི་ཚར་བ་དང་ཨ་ནི་ད་ལོ་གི་ད་ལོ་ཐོའི་ནང་ལོགས་ལ་ཨ་ནི་སྐྱེས་ཆེན་དམ་པ་སུ་སུ་ཡོད་རེད་ཞུ་བ་ཡིན་ན། རྒྱ་གར་གྱི་སྐྱེས་ཆེན་མ་དྲུག་དང་། ཨ་ནི་བོད་ནས་ཡིན་པའི་གི་སྐྱེས་ཆེན་མ་དྲུག་ཐམ་པ་དེ་ལོ་ཐོའི་ནང་ལོགས་ལ་རི་མོ་ཡོད་པ་བྱས། ཨ་ནི་ད་རྣམ་པ་ཚོ་ལ་རེ་རེ་བྱས་ནས་ངེད་ཀྱིས་སྤྱན་འབུལ་ཞུས་ན། ཨ་ཡོ་མཁའ་འགྲོ་རྡོ་རྗེ་དཔལ་སྒྲོན་བྱས། ཨ་ནི་མི་ལུས་རྗེ་བཙུན་མ་མི་འགྱུར་དཔལ་སྒྲོན་བྱས། རྗེ་བཙུན་མི་ལའི་ཞལ་སློབ་རས་ཆུང་མ་བྱས། ཨ་ནི་རྒྱལ་པོ་ཨ་ཤོ་ཀ་གི་སྲས་མོ་སངྒ་མི་ཏྲ་བྱས། ཨ་ནི་བོད་ཀྱི་བཙུན་མ་ཐོག་མ་འབྲོ་བཟའ་ཁྲི་རྒྱལ་མོ་བཙུན་བྱས། སངས་རྒྱས་བཅོམ་ལྡན་འདས་ཀྱི་བཙུན་མོ་གྲགས་འཛིན་མ་བྱས། ཨ་ནི་སེ་ར་མཁའ་འགྲོ་བདེ་སྐྱོང་དབང་མོ་བྱས། ལྷ་ལྕམ་མནྡ་ར་བ་བྱས། ཨ་ནི་ས་སྐྱ་རྗེ་བཙུན་མ་རྟ་མགྲིན་དབང་མོ་བྱས། ཨ་ནི་གྲུབ་ཆེན་84གི་ཡ་གྱལ་གྲུབ་ཐོབ་མེ་ཁ་ལ་དང་གྲུབ་ཆེན་ཀ་ན་ཁ་ལ་དང་ཨ་ནི་མཁའ་འགྲོ་སུ་ཁ་སིདྡྷི་བྱས། ད་ལོ་གི་ལོ་ཐོའི་ནང་ལ་ཁོང་རྣམ་པའི་གི་རི་མོ་ཡོད་པ་གཞིར་བཟུང་བྱས་བྱས་རྣམ་པ་ཚོ་ལ་ངེད་ཀྱི་དྲ་ལམ་བརྒྱུད་ནས་ཁོང་རྣམ་པའི་གི་མཛད་རྣམ་ལོ་རྒྱུས་ཞུ་ཡས་ཀྱི་འབད་བརྩོན་བྱས་ཡ་རེད། ཨ་ནི་ལོ་ཐོ་དེའི་ནང་ལོགས་ལ་ད་བོད་ཚེས་དང་ཕྱི་ཚེས་གཉིས་ཀ་ཡོད་པ་བྱས། ལྷག་པར་དུ་ཡང་ཨ་ནི་ཚེས་པ་8དང་10དང་15་25ནམ་གང་ཚང་མ་ལ་ངས་མངོན་གསལ་དོད་པོ་བཟོས་བྱས་ངེད་ཀྱིས་དེ་རྟགས་ཆུང་ཆུང་ཞིག་བརྒྱབ་བཞག་ཡོད་རེད། ལྟ་ཡ་བདེ་བོ་ཡོད་རེད། ཨ་ནི་ད་ལྟ་དེ་མདུན་དེ་ལ་ཡང་སེ་ར་མཁའ་འགྲོ་གི་རི་མོ་ཡོད་པ་བྱས། ནང་ལོགས་ལ་དེ་ཁ་ཕྱེ་བ་དང་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་གིས་འཕགས་བོད་སྐྱེས་ཆེན་མ་དེ་ཚོ་ལ་བསྟོད་ཕྱག་གནང་རྒྱུ་གི་ཤོ་ལོ་ཀ་ཅིག་ཡོད་རེད། དེ་སྒང་དེ་ལ་བོད་ཡིག་བྱས། འོག་དེ་ལ་དབྱིན་ཇི་བྱས། ཨ་ནི་དེའི་འོག་ལ་ལོ་ཐོ་གི་ལོ་ཐོ་དེ་འདྲ་ཞིག་བཟོ་དགོས་ཡ་གི་དམིགས་ཡུལ་རྒྱུ་མཚན་ད་ག་རང་དེ་དེ་ལ་བཀོད་ཡོད་པ་བྱས་རོ། ཨ་ནི་ལོ་རྒྱུས་དེ་ཚོ་ད་ཉན་འདོད་ཡོད་པ་ཡིན་ན་ཨ་ནི་དེ་ཁ་བྱང་ག་བ་ལ་གཟིགས་དགོས་མིན་དེ་འོག་ལ་བཀོད་བཞག་ཡོད་རེད། འོ་དེ་འདྲ་རེད། ཨ་ནི་ལོ་ཐོ་དེ་དགོས་མཁན་སུ་ཡོད་པ་ར་བྱས་ནས་ང་ལ་ཨ་ནི་ཝ་ཊི་སེབ་ཡང་ན་གློག་འཕྲིན་ཁ་བྱང་བརྒྱུད་ནས་ང་ལ་སྒེར་ལ་འབྲེལ་བ་གནང་ན་འགྲིག་གི་རེད། ཐུགས་རྗེ་ཆེ། ཨ་ནི་བསྐྱར་དུ་ནས་ཨ་ནི་ནང་པའི་བུད་མེད་རླབས་ཆེན་གྱི་ལས་གཞི་ཆུང་ཆུང་དེ་ལ་ཡང་ཨ་ནི་རྒྱབ་སྐྱོར་གནང་བ་ལ་ངེད་ཀྱིས་ཐུགས་རྗེ་ཆེ་ཞུ་བ་དང་མཉམ་དུ་ཨ་ནི་ཕྱི་ལོ་2025བོད་རབ་གནས་ཤིང་སྦྲུལ་ལོ་2152ལོ་དེ་ཨ་ནི་ཚང་མ་ལོ་ཡ་དཔེ་དོན་སྙིང་ལྡན་པ། ཕུན་སུམ་ཚོགས་པ། དགའ་སྐྱིད་ལྡན་པ། ཨ་ནི་ཡོང་ཡ་གི་སྨོན་ལམ་གྲངས་མེད་ཞུ་བ་ཡིན། ཡ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས།